མཛའ་བརྩེ་དང་ལྡན་པའི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ། གུས་ནོར་བུ་ཚེ་རིང་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་བཞི་པའི་ཆེས་ཚེས་ཆ་བཟང་བ་ཁག་དང་ཟླ་བཤད་དུས་ཆེན་བཅས་ངོ་སྤྲོད་ཞུ་རྒྱུ་ཡིན། བོད་ཟླ་བཞི་པ་ལ་འབྱུང་རྩིས་ཀྱི་ལུགས་སུ་ལུག་ཟླ་བ་དང་། སྐར་རྩིས་ཀྱི་ལུགས་སུ་ས་ག་ཟླ་བ་ཞེས་བརྗོད་པ་ཡིན། བོད་ཟླ་བཞི་པ་རགས་རྩིས་ཀྱི་ཐོག་ནས་བརྩིས་པ་ཡིན་ན། བོད་ཟླ་བཞི་པའི་ཚེས་15འི་ཟླ་བ་དང་མཉམ་དུ་འགྲོ་མཁན་གྱི་སྐར་མ་ནི་རྒྱུ་སྐར་28ཀྱི་ནང་ནས་སྐར་མ་ས་ག་ཡིན་པས། བོད་ཟླ་བཞི་པ་ལ་ས་ག་ཟླ་བ་ཡང་ཞེས་བརྗོད་པ་ཡིན། ཟླ་བ་འདི་ནི་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་སྐུ་བལྟམས་པ། སངས་རྒྱས་པ། སྐུ་མྱ་ངན་ལས་འདས་པའི་དུས་ཆེན་ཏེ། དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད། དེ་ཡང་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ། དགའ་ལྡན་གྱི་གནས་ནས་གཟིག་པ་ལྔས། གླང་པོ་ཆེའི་མཆེ་བ་དྲུག་ལྡན་གྱི་རྣམ་པར་བརྫུས་ཏེ། ས་ལུག་ཆུ་སྟོད་ཟླ་བ་དྲུག་པའི་ཚེས་15ཉིན་ལྷ་མོ་སྒྱུ་འཕྲུལ་མའི་ལྷུམས་སུ་ཞུགས་ཏེ། ལྕགས་སྤྲེལ་ས་ག་ཟླ་བའི་ཚེས་7ཉིན་ལུམ་བི་ནི་ཚལ་དུ་སྐུ་བལྟམས་པ་དང་གཅིག་ཤིང་རྟ་ས་ག་ཟླ་བའི་ཚེས་15འི་མཚན་མོར་བྱང་ཆུབ་ཤིང་གི་དྲུང་དུ་མཉམ་པར་བཞག་སྟེ་སྲོད་ལ་བདུད་བཏུལ་བ་དང་ཐོ་རེ་དུ་མངོན་པར་རྫོགས་པར་སངས་རྒྱས་པ་དང་གཉིས། ལྕགས་འབྲུག་ས་ག་ཟླ་བའི་ཚེས་15ཉིན་རྩྭ་མཆོག་གྲོང་དུ་སྐུ་གཤེགས་ཏེ། སཱ་ལའི་ཚལ་གྱི་དབུས་སུ་ཐ་མལ་གྱི་གཟིམ་ཁྲིར་བཞུགས་ཤིང་ཉན་ཐོས་འོད་སྲུང་ཆེན་པོ་ལ་བསྟན་པ་གཏད་དེ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ་ཞེས་གསུང་གི་ཐ་མ་བསྩལ་ཏེ། ཆོས་ཀྱི་དབྱིངས་སུ་སྐུ་མྱ་ངན་ལས་འདས་པའི་མཛད་པ་བསྟན་པ་དང་གསུམ། ཟླ་བ་འདི་ནི་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཞིག་ཏུ་ངོས་འཛིན་བྱེད་ཅིང་། ཁྱད་པར་དུ་ཟླ་བ་འདི་ལ་དགེ་བའི་ལས་ལ་བརྩོན་པ་ཡིན་ན་དགེ་བ་འབུམ་འགྱུར་དུ་འཕེལ་བར་བརྩིས་ཏེ། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་གི་རྣམས་ནས་ཟླ་བ་འདི་ལ་དགེ་བའི་ལས་ལ་བརྩོན་པ། ཆོས་ཕྱོགས་ཀྱི་བྱ་བ་སྤེལ་བ། སྦྱིན་པ་གཏོང་བ་སོགས་ཀྱི་དགེ་བའི་ལས་ལ་གང་ཐུབ་བརྩོན་དང་བརྩོན་བཞིན་ཡོད། བོད་ཟླ་བཞི་པའི་ཆེས་ཚེས་ཆ་བཟང་བ་ཁག་ཞུ་རྒྱུ་ཡིན། བོད་རྩིས་བཞི་པ། ཕྱི་ཚེས་སྤྱི་ཟླ་ལྔ་པའི་ཚེས་30རེས་གཟའ་པ་སངས་ཚེས་ཆ་བཟང་བ་ལ་བག་མའི་ལས། ཚོང་ལས། སྨན་སྦྱོར་གྱི་ལས། ཆང་བཟོ། མཁར་ལས། ལྷ་ཆོས། སྐྲ་སེར་བྲེག་པ། ངན་པ་ལ་སྦྱིན་སྲེག་དང་ཕོ་སྐྱེས། ཇག་རྐུན་ཤོར་བ། དྲག་ལས། དམག་གི་ལས་སོགས་ལ་འཛེམ། བོད་རྩིས་དྲུག་སྤྱི་ཟླ་དྲུག་པའི་ཚེས་1རེས་གཟའ་ཉི་མ་བཟང་བ་ལ་རླུང་རྟ་འཛུགས་པ། ལྷ་གསོལ་བྱ་བ། མི་ཆེན་མཇལ་བ། ཕྱག་འཚལ་བ། རབ་ཏུ་བྱུང་བ། སྦྱིན་སྲེག་དང་སྨན་སྦྱོར་བྱ་བ། རྒྱལ་པོ་བསྐོ་བའམ་དཔོན་པོ་བསྐོ་བ། ངན་པ་ལ་མེ་ཏོག་ཤིང་འཛུགས། མཁར་ལས། གོས་གསར་གྱོན་པ། རབ་གནས། སྐྲ་འཁྲུ་བ། ཁ་ལས་སོགས་ལ་འཛེམ། བོད་རྩིས་བདུན། སྤྱི་ཚེས་2རེས་གཟའ་ཟླ་བ་བཟང་བ་ལ། སྨན་དཔྱད་ལས་དང་། ཀླུ་ཆོག་ཞིང་འདེབས། ཞི་རྒྱས་ལས་བཅས་ལྷ་ལ་མཆོད་པ། ངན་པ་ལ་སྦྱིན་སྲེག་དང་མཁར་ལས། དྲག་ལས། བག་ལས་སོགས་ལ་འཛེམ། བོད་རྩིས་15། སྤྱི་ཚེས་11རེས་གཟའ་ལྷག་པ་བཟང་བ་ལ་མཁར་ལས་དང་བསྟན་བཅོས་རྩོམ་པ། རིག་གནས་འཆད་ཉན། ཤིང་དང་མེ་ཏོག་བསྟེན་པ། སྐུ་གསུང་ཐུགས་རྟེན་བཞེངས་པ། ངན་པ་ལ་བག་མའི་ལས། དྲག་ལས། གཉེན་སྟོན་ལ་སྟོན་མོ་ལས་སོགས་ལ་འཛེམ་གལ་ཆེ། བོད་རྩིས་17། སྤྱི་ཚེས་13རེས་གཟའ་པ་སངས་བཟང་བ་ལ་ཚོང་ལས། སྨན་སྦྱོར་ལས། ཆང་བཟོ། རྒྱལ་པོའི་ལས། མཁར་ལས། ལྷ་ཆོས། སྐྲ་སེར་བྲེག་པ། ངན་པ་ལ་སྦྱིན་སྲེག་དང་ཕོ་སྐྱེས། ཇག་རྐུན་ཤོར་བ། དྲག་ལས། བག་མའི་ལས་སོགས་ལ་འཛེམ། བོད་རྩིས་18། སྤྱི་ཚེས་14རེས་གཟའ་སྤེན་པ་བཟང་བ་ལ་བང་མཛོད་འཛིན་པ། ཁྱི་གསོ་བ། ས་བོན་འདེབས་པ། རོལ་རྩེད་ལ་འཇུག་པ། མིང་འདོགས་པ། ཁྱིམ་སྤོ་བ། གཡང་འགུགས་བྱ་བ་དང་ནོར་སྒྲུབ་པ་བཅས་ལ་བཟང་། ངན་པ་ལ་སྨན་སྦྱོར་དང་གཏར་སྲེག་ལས། ལྷ་ཁང་བཞེངས་པ། དུར་ལས་སོགས་ལ་འཛེམ། བོད་རྩིས་22། སྤྱི་ཚེས་18རེས་གཟའ་ལྷག་པ་བཟང་བ་ལ་མཁར་ལས་དང་བསྟན་བཅོས་རྩོམ་པ། རིག་གནས་འཆད་ཉན། ཤིང་དང་མེ་ཏོག་འདེབས་པ། སྐུ་གསུང་ཐུགས་རྟེན་བཞེངས་པ། ངན་པ་ལ་བག་མའི་ལས། དྲག་ལས། དབང་ལས། ཚོང་འགོ་འཛུགས་ཀྱི་ལས་སོགས་འཛེམ་གལ་ཆེ། ཟླ་བ་འདིའི་ཚེས་2ནས་ཕྱི་ཟླའི་ཚེས་2བར་འབུམ་ཐུང་ལྷོ་ཕྱོགས་སུ་འཁེལ་བའི་ཕྱོགས་དེར་ལས་དོན་སྒྲུབ་པར་འཛེམ། གལ་ཏེ་ལས་དོན་སྒྲུབ་དགོས་ཚེ། ཕྱོགས་དེ་ལ་འཇམ་པའི་དབྱངས་ཀྱི་སྐུ་བརྙན་སྟོན་པ་དང་། ཞབས་དྲུང་དུ་སྣང་ས་སྣང་བརྒྱད་འདོན་པ་ཡིན་ན་འབུམ་ཐུང་གི་ཉེས་པ་སེལ་ཐུབ། དྲུག་པའི་ཚེས་2དང་ཚེས་25ཆད། ཚེས་12ལྷག་བྱི་པའི་ཚེས་ལ་ཆད་ལྷག་མེད། གནམ་གཤིས་སྔོན་བརྡ་རུ། སྤྱིར་ཟླ་འདིའི་གཟའ་རྣམས་མེ་ཆུ་རླུང་གསུམ་གྱི་སྐར་མ་སྤྱོད་པ་ཤས་ཆེ་བས། གནམ་འཐིབས་པ་དང་ལྡང་བ་རེས་མོས་བྱེད་ཅིང་ཚ་དྲོད་ཆེ། བྱེ་བྲག་ཏུ་ཚེས་4། ཚེས་7། ཚེས་10། ཚེས་11། ཚེས་12། ཚེས་13། ཚེས་7། ཚེས་24། ཚེས་26། ཚེས་27། ཚེས་29། ཚེས་30། དེ་རྣམས་ལ། ཆར་བབས་ཀྱང་རླུང་གིས་གཏོར་བ་མང་། ལྷན་རྒྱས་ཐུགས་རྗེ་གནང་།